ཧེ་ལོ་ནམ་མ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་ཡོད་ཀྱི་རེད། ཨ་ནི་ཨ་ཅག་དེ་དཔེ་ཡང་བདེ་བོ་བདེ་རྐྱང་ཡིན། ཨ་ནི་ད་རིང་ངེད་ཀྱི་བི་ཌི་ཡོ་ཏིས་ཁ་ཤས་བཟོ་བསམ་སི་ར། ང་ད་རིང་ཊེ་ཀིང་ལ་འགྲོ་ཡ་ཡིན། ཊེ་ཀིང་ལབ་ན་a day hike type འདྲ་ཅིག་རེད། ཨ་ནི་ངེད་ཀྱི་ཅིག་ཕེ་ཝ་རིཊ་ཧའིཀ་བྱེད་ས་ས་ཆ་ཧ་གོ་གི་ཡོད་ན། མེམ་བར་རྙིང་པ་ཡིན་ན་ང་ལ་ཀོ་མེན་ཊི་བྱས་ན་འགྲིག་གི་རེད། ཕེ་ཝ་རིཊ་ངའི་ས་ཆ་ཕེ་ཝ་རིཊ་ལབ་ད་ད་ལྟ་ངའི། དེ་སོང་འགྲོ་ཚར་ཡིན། རྣམ་པ་ཚོ་ལ་ཡང་ཁྱེར་ཚར་ཡིན་ཕ་གི་ལ་བི་ཌི་ཡོ་ནང་ལ། ཡིན་ན་ཡང་ས་ཆ་འདི་ད་ཨེ་འདྲ་སྙིང་རྗེ་མོ་ཡོད་ར། གལ་སྲིད་རྣམ་པ་ཚོ་ཧ་གོ་ཡོད་ན་ང་ལ་ཀོ་མེན་ཊི་བྱས་ན་འགྲིག་གི་རེད། ཨ་ནི་ས་ཆ་འདི་ཡ་ཅིག་མིང་འདི་ངེད་ཀྱིས་ནེག་སི་ཊི་བི་ཌི་ཡོ་ནང་ལ་རི་ཝིལ་བྱེད་གོ། ཧའིཀ་བྱེད་དུས་རི་ཝིལ་བྱེད་གོ་ལ་བྱ། ཨ་ནི་ད་རིང་ཁ་ཅིག་བི་ཌི་ཡོ་འདི་ག་རེ་ལབ་ན། ངེད་ཀྱིས་ང་རང་ཧའི་ཀིང་ཆེད་དུ་མི་འདུག་བེག་ནང་ལ་ག་རེ་ག་རེ་ཨེཌ་བྱེད་ཀྱི་ཡོད་མེད། པེག་བྱེད་ཀྱི་ཡོད་མེད། འོ་འདི་ངས་རྣམ་པ་ཚོ་ཡང་ཤེར་བྱེད་དགོས་བསམ་སི་ར། གཅིག་ད་འདི་མི་ཁ་ཤས་ཆེད་དུ་ཕན་ཐོགས་བྱུང་གི་རེད་བསམ་གྱི་འདུག་ར། གལ་སྲིད་ཧའི་ཀིང་ཡང་འདྲ་དགའ་བོ་ཡོད་ན། ཨ་ནི་ཧའི་ཀིང་དགའ་བོ་མེད་ན་ཡང་ད་ལྟ་མི་འདུག་དགའ་བོ་བྱེད་ཡ་ཡིན་ན། སི་ཊར་ཊི་བྱེད་ཡ་ཡིན་ན་ར། ཨ་ནི་པེག་བྱས་ཆེད་དུ་ཏིས་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་གལ་སྲིད་ཧའི་ཀིང་བྱེད་ཀྱི་མེད་ན་ཡང་ག་མེད་རེད། Just for entertainment ལབ་ན་ཡང་འགྲིག་གི་རེད་བི་ཌི་ཡོ་འདི། ད་འོ་ན་ང་མི་འདོད་ཁྱོ་ག་ཞིག་བེག་མི་འདོད་ཀི་རིམ་ཀ་ལར་ཁ་ཤས་ཅིག་ཡོད་ར། འོ་ནི་ངས་ཡུས་བྱེད་དགོས་བསམ། ཡིན་ན་ཡང་མི་འདོད་ང་གཉིས་ཧ་འོ་མ་འོ་འདི་ཡུས་བྱེད་དགོས་མ་ར། བཀྲུ་ཡ་དྲན་པ་ཅིག་ཡིན་ས་ར། འོ་འདི་དྲག་པ་རེད་ཤག་ཨ་ནི་ཚེ་ལ་བཀྲུས་ཡིན་པ། འོ་འདི་རློན་པ་རློན་རྐྱང་རེད་ཤག་ད་ལྟ། ཨ་ནི་ཁྱོ་ག་ཡིན་ང་ལ་ག་ལ་སི་ལ་ཁྱོ་ག་ཞིག་ད་ལྟ་ཀ་རེན་ཊི་ཡུས་བྱས་ཞིག་བེག་ཅིག་ཡོད་ར། འོ་འདི་ཁྱེར་རྒྱུ་ལ་སི་ར། བི་ཌི་ཡོ་སི་ཊར་ཊི་མ་བྱེད་སྔོན་ལ་ག་རེ་ལབ་ཡིན་ལབ་ན། རྣམ་པ་ཚོས་ངའི་པཱ་ལགས་ཡིན་མི་འདུག་ཚོང་ཁང་གསར་པ་ཨོ་པན་བྱེད་ཀྱི་ཡོད། བི་ཌི་ཡོ་ཆུང་ཆུང་བཟོས་ས་ཡིན། འོ་འདི་རྣམ་པ་ཚོས་བརྩེ་བ་ཨ་འདྲ་མང་པོ་སྤྲད་ཤག་ར། ཝེལ་ཝི་ཤེས། ཀོང་གྷ་རེ་ཅུ་ལེ་ཊི་བྱེད་ཡ་ད་ག་རེ་ཡིན་ན་རེད། འོ་འདི་གང་ཟག་མི་འདུག་ཐུགས་རྗེ་ཆེ་གནང་ལ་ཡ། དཔེ་མི་སྲིད་ཐུགས་རྗེ་གནང་ལ་ཡ། པཱ་ལགས་ཡི་ཐུགས་ནས་ཡ་ར། ཁ་ཆེ་ན་ནི་པཱ་ལགས་ངའི་ལས་ཡིན་པ། པཱ་ལགས་ལ་བརྩེ་བ་ཡོད་མང་པོ་སླེབས་ཤག་ལེ་ར། པཱ་ལགས་ལ་ཡི་པཱ་ལགས་ཡང་ཐེང་ཀིའུ་ལ་སི་ར། རྣམ་པ་ཚོ་ཚང་མ་ལ། ད་དུས་ཚོད་འཕྲོ་བརླག་བཏང་ཡ་མེད། ད་ད་ལྟ་སྟོན་འོ་ར། རྣམ་པ་ཚོ་ལ་ག་རེ་ག་རེ་ངེད་ཀྱིས་ཨེཌ་བྱེད་ཡོད་མེད་འདི་ནང་ལ། ཅ་ལག་དང་ཤོས་འདི་ག་རེ་ཨེཌ་བྱས་ལབ་ན་རེན་ཀོཊ། བེག་ནང་ལ་ཨེཌ་བྱེད་ཅིག་བྱེད་འོ་ར་ཡ། རྗེས་ལ་དྲན་པ་བརྗེད་ན་དཔེ་ས་ར། ཨ་ནི་མཉམ་དུ་རེན་ཀོཊ་མཉམ་དུ་ཝ་ཊར་བོ་ཊལ། ཆུ་དགོས་ཤག་ར། ཆུ་ད་ཀྱི་མ་ལ་ར་ཡི་ར་ང་ཧ་ཡོད། ཡིན་ན་ཡང་། ལིག་ཞུ་ཡོད་ན་འདི། ད་ལྟ་དཔེ་ས་ར། མར་ཤ། མར་ཤ། འོ་འདི་ཡིན་གཅིག་མིན་གཅིག་ཅེག་བྱེད་མ་ཤེས། ཝ་ཊར་བོ་ཊལ་ལིག་བྱེད་ཀྱི་ཡོད་མེད། ཅ་ལག་ང་ཚོ་རློན་པ་ཆགས་ཡ་ཅོ་ཅེ་ལ་ཤེས་མེད་ན། ཇུས་བོ་ཊལ་ཆུང་ཆུང་ཅིག་ཁྱེར་འགྲོ་དུས། ཕ་གིར་ཚོང་ཁང་ཡོད་རེད་མ་ཟེར་འདྲ། ཞུ་ཨེ་འདྲེ། ཆུ་མར་ང་ཚོང་ཁང་གཅིག་གཉིས་གཅིག་གཉིས་གསུམ་ཟེར་བ་ཞིག་རེད་བསམ། ཨ་ནི། འདི་ན་ག་ཡོད་ལབ་ན། ཌྲའི་ཕུ་རུཊ་སི་ཁ་ཤས་ཨེཌ་བྱེད་བཞག་ངེས་ར། ཨིན་ཀེ་སི་གལ་སྲིད། བེད་སྤྱོད་ཡོད་རེད་བསམ་གྱི་འདུག་ཨ་ནི་བི་སི་ཀིཊ་ཆུང་ཆུང་ཞིག་པེག་བྱས་ཡིན། མཉམ་དུ། མཉམ་དུ། ཕྱེ་རིལ་གང་ཁ་ཤས་ཨེཌ་བྱས་ཡིན། ངས་དང་པོ་འདི་མི་འདུག་ཅ་ལག་ཉོ་ས་ཚོང་ཁང་འདི་ལ་ཕྱེ་རིལ་རུ་ཐོན་མི་འདུག་ཨེ་ཀི་ལེར་སི་མ་ཤི་མི་འདུག་ར། འོན་ཅི་ངས་ཨེ་ཀི་ལེར་སི་ཁྱེར་ནས་ཨེ་ཀི་ལེར་སི་དགའ་བོ་ལྟོས་ར། ཡིན་ན་ཡང་མི་འདུག་སོ་དེང་སང་ཡོད་སེན་སི་ཊིབ་ཆགས་ཤག་ར། ཨེ་ཀི་ལེར་དེ་མི་འདུག་ཅིག་གང་སི་ཊིག་ཀི་ཚོ་ཡོད། ངའི་སོ་ལ་མི་འདུག་འབྱར་གྱི་འདུག་ར། འོ་འདི་ག་ལ་མི་འདུག་སུ་ཡོད་ཞུ་ན། གླང་རྒྱུད་འདི། ཨ་ནི་གཞན་པ་ག་རེ་ད། ངའི་ག་ཅི་སི་ཊེན་ཌི་ཆུང་ཆུང་ཊྲའི་པོཌ་སི་ཊེན་ཌི་ཆུང་ཆུང་ཅིག་བེད་སྤྱོད་བྱུང་གི་རེད་བསམ་གྱི་འདུག་ཧ་མ་སི། ཨེཌ་ཕྱིན་ཆའོ་ར། མཉམ་དུ། མཉམ་དུ་མོའི་ཅོ་རའི་ཛར་ཆུང་ཆུང་ཞིག་ཁྱེར་འགྲོ། བེག་ཨབ་བེག་ཨབ་པི་ལན་འདི་ད་ཅ་ཅི། ཨ་ནི། ལིབ་སི་ཊིག་ད་སིམ་པལ་ལིབ་སི་ཊིག་སིམ་པལ་ཅིག་ཞུ་ད་ངས། འོ་འདི་ཁྱེར་འགྲོ། ལིབ་སི་ཊིག་མ་བྱུགས་ན་མི་འདུག་ང་ཞེ་ན་སོ་མཐོང་གི་རེད་ངས་ཧ་གོ་ཡོད། ངའི་མཆུ་ཏོ་ཏིས་ཤམ་ཏོ་ཤམ་ཏོ་པ་བས་ད་ངའི་མཆུ་ཏོ་ཏིས་ཌི་ཕ་རེན་ཊི་ཡོད་ར། མཆུ་ཏོ་ངའི་ཅིག་ཏིས་ནག་པོ་ཌཱག་པར་པལ་འདྲ་ཅིག་ཡོད། འོ་ཞེ་མི་འདུག་ལིབ་སི་ཊིག་སིམ་པལ་ཅིག་ད་ང་བྱུག་དགོས་ཤག་རེད། མཉམ་དུ། སྙིང་རྗེ་འདི་ད། སྙིང་རྗེ་འདྲ་འདི་ད་བཟོ་ཤག་ཨོལ་མོ་སི་ཊི། ལིབ་བམ། ལིབ་བམ། ཟུར་ག་ཅིག་པོ་ཀེཊ་ལ་ཨེཌ་བྱེད་ར་འདི་གང་ཚ། མཉམ་དུ་རུམ་ག་ཅིག་འདི་མི། ག་ཅི་ལབ་ན་ཁྱོ་ག་ཕར་ཚུར་འགྲོ་ན་དཔེ་ས་ར་ཡ། ང་ཧ་འགྲོ། ན་ཨ་མ་ནང་འགྲོ་ཡོད། ཕོན་ག་ཅིག་ཀ་བར། གལ་སྲིད་ཆར་པ་མང་པོ་བརྒྱབ་ན་འདི་ང་ལ་ཧེལཔ་བྱེད་ཀྱི་རེད་བསམ་གྱི་འདུག་པ་ཝར་བེང་བེག་ཨབ་ཆེད་དུ་ཁྱེར་འགྲོ་དུས་ཌེ་ཊ་ཀེ་བལ། གལ་སྲིད་གལ་སྲིད། ངའི་ག་ཅིག་བེ་ཊི་རི་བཟོ་ན་ཡང་། ང་བི་ཌི་ཡོ་ཐོན་དུས་བཟོ་འདོད་ཡོད་ན། ད་ང་མུ་ཏྲེ་ལ་སར་ལས་བྱ། མཉམ་དུ་ཇེ་ཀེཊ་ཅིག་ཁྱེར་འགྲོ་ཡིན། ཌེ་ཧའིཀ་ལབ་ན་མི་འདོད། ད་ལྟ་དབྱར་ཁ་རེད། ཡིན་ཡང་མི་འདོད། གལ་སྲིད་ཆར་པ་བརྒྱབ་ན་གནམ་གཤིས་གྲང་མོ་སྟོན་གྱི་རེད། ཆར་པ་མ་བརྒྱབ་ན་ཡང་ཨོ་ཙི་གྲང་མོ་ཡོད་ཕར་ལ། ཨ་འདི་ད། ལཱསི་ཅ་ལག་འདི་ག་རེ་ཤག་ལབ་ན་ཞྭ་མོ། ཞྭ་མོ་ད་འཁྱེར་དགོས་ཡོད་ཤག་རེད། ག་ཅི་ལབ་ན་ཉི་མ་ཤར་ན་ཨ་ནི་དཔེ་ས་ཡིར་ད་ཨ་ནི་ད། མིག་གང་ཚ་ཟུར་ནས་སྨྱོན་པ་ཆེར་ད། ཞྭ་མོ་འོ་ཅིན་ཁྱེར་ཡིན། ད་ལྟ་ད་མི་འདུག་ཉི་མ་ཨེ་འདྲ་ཞེ་ན་སོ་ད་ཤར་གྱི་རེད་བསམ་གྱི་མི་འདུག་ད་རིང་། ཡིན་ན་ཡང་མི་འདུག་བེག་ཨབ་བྱེད་དུ་ཞྭ་མོ་ཁྱེར་འགྲོ་ཡིན། བེག་ཨབ་བྱེད་དགོས་སོ་ཆ་ད་ད་ངས་ཅི། ཨོའི། ཨ་ནི་ངས་ཧའིག་འགྲོ་ས་ཅིག་ར་ཧོན་དི་མི་བེད་སྐོར་ཁེ་མ་རེད་ཧོན་དི་ཟ་ཆུ་ད་ར། ཨ་ནི་དེ་སེ་འདྲེ་ཟུར་ཟུར་ལ་འགྲོ་ཡ། ཡིན་ནའི་མི་འདུག་གལ་སྲིད་ང་ཚོ་ཊེག་མང་པོ་བྱེད་ཡ་ཅིག་པི་ལན་བྱེད་ན། ཨ་ནི་ས་ཆ་དཀྱིལ་མ་ནས་མི་འདུག་ཨ་ནི་ཏིས་མི་འདུག་ཁེན་ལི་ར། ཨོ་འདི་ལ་ཏིས་ང་ད་ཤ་ཤ་ཁ་མེད་ར། ད་ཌི་སི་ཞན་ལེན་ས་རེད་དེ་ཧའིག་བྱེད་ཡ་ཅིག་འདུག་ཨ་ནི་ད་ལྟ་ཨ་ནི་དེ་ཞེ་དེ་ན་ད་ག་ཡི་བྱུང་ས་མ་རེད་ལ་ཅག་ཨ་ནི་ཁ་ལག་ཅིག་ང་སེམས་ཁྲལ་བྱེད་དགོས་མ་རེད། ག་ཅི་ལབ་ན་ང་ཚོ་མི་འདུག་ཨེཊ་ལིསཊ་མི་15 20་འགྲོ་འདོད་ར། ཨ་ནི་ཁ་ལག་ཅིག་ཨ་རེན་ཇི་མེན་ཊི་ང་ཚོས་སྔོན་སྐོར་བྱེད་ཤོག་ཕ་གི་རང་ལ། ཕུ་རུ་ཊི་སི་ངས་པེག་བྱེད་དགོས་བསམ་ཟེར་ར། ཡིན་ནའི་ཕུ་རུ་ཊི་སི་ག་ཅིག་ཨ་རེན་ཇི་མེན་ཊི་ཡང་བྱེད་བཞག་ཤག་ར། ཨ་ཁྱད་མེད་ད། ཨ་ཡོ་ཡ་བེག་འདི་ནང་ལ་འདི་ག་རང་ཡིན་པེག་བྱས། ཨ་ནི་ཀོ་མེན་ཊི་ཅིག་འདུག You should marry Tibetan ལབ་ཤག་ད། ཧོ་འདི་ཀོ་མེན་ཊི་ལ་ངས་ལའིབ་རི་པི་ལའི་སྤྲད་དགོས་བསམ་ཟེར་ར། ཀོ་མེན་ཊི་ཁ་ཤས་ངས་བཞག་ཡོད། ངས་ཀྱེ་མ་ཀྱེ་མ་ལ་ངས་ལན་རྒྱས་རྒྱས་བྱེད་ར། ཨ་ནི་ཀོ་མེན་ཊི་མང་ཆེ་ལ་ད་ངས་མི་འདོད་དུས་དུས་རང་མི་འདོད་ཀོ་མེན་ཊི་བྱས་ཅིག་ཊ་རའི་བྱེད་ཡོད། ཡིན་ན་ཡང་གལ་སྲིད་དུས་ཚོད་ལ་ངས་ཀོ་མེན་ཊི་བྱེད་ཐུབ་མི་འདུག་ར་མ་ཟ་ནས་འོ་འདི་ཆེད་དུ་མི་འདོད་ང་། དུས་ཚོད་ལ་མི་འདོད་མཚམས་མཚམས་ང་རི་པི་ལའི་བྱེད་ཐུབ་མི་འདུག་འོ་འདི་ལ་ང་དཔེ་མ་སྲིད་དགོངས་དག་ལབ་ཡིན། ཡིན་ན་ཡང་ཀོ་མེན་ཊི་རེ་རེ་བླུག་ཡོད། ད་ལྟ་You should marry Tibetan ལབ་ཤག་ད། འོ་འདི་ཕལ་ཆེར་མི་འདོད་གསར་པ་རེད་བསམ་གྱི་འདུག་ར་མེམ་བར། ང་ནི་ཆང་ས་རྒྱ་ཚན་ཡིན་ར། ཨ་ནི་འོ་ཡ་བི་ཌི་ཡོ་འདི་དེ་ག་རང་མཚམས་བཞག་འོ་བོད་པ་རོགས་པ་ཚོ་མཉམ་དུ་ཤེར་བྱེད་རོགས་གནང་། བི་ཌི་ཡོ་འདི་གལ་སྲིད་སྣང་བ་འགྲོ་ཡིན་ན་ལའིཀ་བྱེད་རོགས་གནང་། ཀོ་མེན་ཊི་བྱེད་རོགས་གནང་མང་ཙམ། ཨ་ནི་མགྱོགས་པོ་རང་ཐུག་གོ་ནེག་སི་ཊི་བི་ཌི་ཡོ་ནང་ལ། Till then, take care, bye bye.